ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། འདས་པའི་ལོ་ཤས་འདིའི་ནང་ལ་ཡ་ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་རེད། དེ་བཞིན་གྱི་ཨི་ཟི་རལ་དང་པེ་ལེ་སི་ཐན་བར་གྱི་འཁྲུག་རྩོད་འདིའི་ཐོག་ལ་ཡ། རྒྱལ་སྤྱིའི་ཁྱོན་ཡོངས་དང་ལྷག་པར་དུ་ཡུ་རོབ་ནང་ལ་ཡ་སེམས་འཚབ་ཆེན་པོ་ཅིག་དང་དོ་སྣང་ཆེན་པོ་ཅིག་འགྱུར་གཞི་ལ་ཡ་ཆགས་ཡོད་རེད། གནས་སྟངས་འདི་འདྲའི་འོག་ལ་ཡ་ཨ་ནི་ཡུ་རོབ་ཀྱི་བོད་ཐོག་ལ་ཡ་ལྟ་སྟངས་དང་འགྱུར་བ་ག་འདྲ་ཅིག་འགྲོ་གི་ཡོད་མེད་འདི་གའི་སྐོར་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་གླེང་མོལ་ཁག་ཅིག་ཞུ་གི་ཡོད། སྐུ་ངོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ལྟ་གོང་དུ་བཀའ་མོལ་ཕྱིན་པ་ནང་བཞིན་ད་ཨ་རིའི་སྲིད་གཞུང་ནས་མངོན་གསལ་དོད་པོའི་ཐོག་ནས་བོད་དོན་ཐོག་ལ་ཡ་བོད་རྒྱའི་དཀའ་རྙོག་སེལ་ཆེད་ཀྱི་ཨ་ནི་ཁྲིམས་ཡིག་ད་ལོ་གཏན་འབེབས་གནང་བ་ཅིག་མངོན་གསལ་ཡོངས་གྲགས་ཆགས་ཡོད་རེད། ད་དྲི་བ་གལ་ཆེ་བ་གཅིག་འདི་ད་ཡུ་རོབ་ནང་ལ་ཡ་ད་དམག་འཁྲུག་དང་དེ་འདྲའི་ཟིང་ཆ་ཆེན་པོ་ཅིག་བྱུང་བཞིན་པ་གནས་སྟངས་དེ་འདྲའི་འོག་ལ་ཡ་མང་ཚོགས་ནང་ལ་ཡ་ད་བོད་ཀྱི་གནད་དོན་འདི་ད་ག་རེ་ཆགས་ཀྱི་རེད་ཟེར་ལབ་ཡ་དང་། ཨ་ནི་ཅིག་ད་ད་རེས་སྐུ་ངོ་སྲིད་སྐྱོང་མཆོག་ཡུ་རོབ་སུད་སི་དང་ནེ་དར་ལེན་སི་ཅེཀ་ལ་སོགས་པའི་རྒྱལ་ཁབ་ཁག་ཅིག་ལ་ཡ་ཕྱོགས་ཕེབས་གནང་མ་ཐག་པ་ཅིག་ཆགས་ཀྱི་ཡོད་རེད། འདས་པའི་གི་ལོ་ཤས་དེའི་ནང་ལ་ཡ་ཡུ་རོབ་ནང་ཆིབས་བསྒྱུར་སྔ་རྗེས་བསྐྱངས་ཡོད་རེད། ཡུ་རོབ་ཀྱི་ད་བོད་ཐོག་ལ་ལྟ་སྟངས་འདི་ལ་ཅིག་བོད་དོན་གྱི་གནས་བབ་ཅིག་གྲང་སངས་བཏང་ཡོད་པ་འདི་འདྲ་ཅིག་ལ་ཡ་ངོས་འཛིན་ཞུས་ན་འགྲིག་གི་རེད་པས། འགྱུར་བ་ག་རེ་ཅིག་ཕྱིན་ཡོད་ན། ཡུ་རོབ་ནང་ལ་ཡང་འགྱུར་བ་འགྲོ་ཡས་དེ་གཙོ་བོ་ཨུ་རུ་སུ་གིས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཡུཀ་རེན་ལ་དམག་བརྒྱབ་པ་ནས་བྱས་བྱས། ཨ་ནི་འདིའི་གི་རྗེས་འབྲེལ་གྱི་ད་རྒྱ་ནག་དང་ཨུ་རུ་སུ་གི་འབྲེལ་བ་དེ་ཤུགས་ཆེ་རུ་འགྲོ་གི་ཡོད་པའི་གི་གནས་སྟངས་དེའི་འོག་ནས། ཨ་ནི་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ཡང་ད་རྒྱ་ནག་ལ་དོ་སྣང་ཆེ་རུ་ཅིག་རྒྱ་ནག་གི་གནས་སྟངས་སྒང་ལ་དོ་སྣང་ཆེ་རུ་ཡོང་ཡ་དང་། རྒྱ་ནག་གིས་ཨུ་རུ་སུ་ལ་ཡ་ད་ཅིག་རོགས་སྐྱོར་ཚོ་ག་འདྲས་བྱེད་ཀྱི་འདུག་ཁོ་ཚོའི་མཐུན་སྒྲིལ་ཚོ་གཏིང་ཟབ་རུ་ག་འདྲས་འགྲོ་གི་འདུག་འདི་ཁོ་ཚོའི་ཐོག་ནས་ཞེ་པོ་ཅིག་ལྟ་ཡག་གི་དུས་ཚོད་ཆགས་བསྡད་ཡོད་པ་སོང་ཙང་། ཨ་ནི་བོད་ཀྱི་གནས་ཚུལ་དེ་རང་བཞིན་གྱིས་རྒྱ་ནག་དང་འབྲེལ་བའི་ཐོག་ནས་ཅིག་ག་ཚོད་རེད་དོ་སྣང་སླེབས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལོ་གཉིས་ལྷག་ཅིག་གི་སྔོན་ལ་ཡིན་པ་ཡིན་ན། ཡུ་རོབ་རྒྱལ་ཁབ་མང་ཆེ་ཅིག་རྒྱ་ནག་མཉམ་དུ་ནི་ཚོང་འབྲེལ་ཤུགས་ཆེན་པོ་དང་། ད་སྲིད་གཞུང་ཟིན་མཁན་ཚང་མ་ལོག་གི་ད་དམིགས་ཡུལ་གཙོ་བོ་དེ་སོ་སོ་སོའི་གི་ལོ་ལྔ་བཅུ་བརྒྱད་ག་ཚོད་ཅིག་རྒྱལ་ཁབ་ཀྱི་འགན་འཁྱེར་ཡ་གོ་སྐབས་བྱུང་གི་ཡོད་པ་ཡིན་ནའི། དེའི་དུས་ཡུན་དེའི་ནང་ལོགས་ལ་ཡ་ཅིག་ད་དཔལ་འབྱོར་གྱི་ཁེ་ཕན་གང་མང་མང་ཅིག་རག་ཐུབ་ཡ་དང་། རྒྱལ་ཁབ་འདི་དཔལ་འབྱོར་གྱི་ཡར་རྒྱས་ཀྱི་ལམ་ཁ་ལ་ཡ་ཁྲིད་ཐུབ་ཡ་ད་ག་རང་དེ་གཙོ་བོ་འབད་བརྩོན་འདྲ་བོ་བྱེད། ཡང་ཨ་རི་དང་ཡུ་རོབ་ཀྱི་བར་ལ་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། ཨ་རིའི་ནང་ལ་ཡིན་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་གནད་དོན་ཙམ་དུ་མ་ཡིན་པའི་གི་ཡང་རྒྱ་ཆེ་ས་ནས་གནད་དོན་ག་འདྲ་ཞིག་སྒང་ལ་ཡིན་པ་ཡིན་ནའི་ལྟ་ཡག་གི་ཅིག་ག་ཚོད་རེད་གོ་ཡུལ་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད། ཡུ་རོབ་ཀྱི་ནང་ལོགས་ད་ང་ཚོ་དུ་བ་ཅིག་མི་དང་འབྲེལ་བ་བྱེད། གནས་ཚུལ་མང་པོ་ཀློག་ཉན་བྱས་དེ་དུས་ཚང་མ་ལ་ཡ། ཨ་ནི་ཆབ་སྲིད་ཀྱི་གནད་འགག་ཆེ་ཡ་དེ་ཚོ་ཞེ་དྲག་ལག་པ་འཆང་ས་མེད་པའི་བཟོ་འདྲ་ཞིག་མང་ཆེ་ཞིག་དཔེར་ན་བོད་ཀྱི་གནད་དོན་བལྟས་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་སྒང་ལ་ཤུགས་ཆེ་ཡ་རེད་ཤག་ང་ཚོས་ནམ་རྒྱུན་ནས་འགྲེལ་བཤད་བརྒྱབ་བསྡད་ཡ་དེ་བོད་ཀྱི་གནད་དོན་དེ་ང་ཚོ་བོད་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གནད་དོན་ཡིན་པ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། དེ་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ཆོས་དད་རང་མོས་ཀྱི་ཐོག་ནས་ཡིན་ནའི་རེད། ཁོར་ཡུག་སྲུང་སྐྱོབ་ཡིན་ནའི་རེད། སྐད་ཡིག་སྲུང་སྐྱོབ་ཡིན་ནའི་རེད། དེ་ཚོ་ཚང་མ་ལོ་དེ་ཅིག་གྲངས་ཉུང་མི་རིགས་ཟེར་ཡ་དང་གདོད་མའི་མི་རིགས་ཟེར་ཡ་དེ་ཚོ་ཐོབ་ཐང་ཚང་མ་ལོ་འདི་གི་ཆ་ཤས་ཅིག་རེད་མ་གཏོགས་ཅིག་གི་བོད་ཀྱི་གནད་དོན་དེ་ལས་རྒྱ་ཆེ་བ་ཡིན་པ་ཅིག་ང་ཚོ་འགྲེལ་བཤད་རྒྱག་ཡ་དང་། ད་ད་ལྟ་ཡུཀ་རེན་གྱི་གནད་དོན་དེ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་ཕར་འགྲེལ་བཤད་རྒྱག་ག་ཕྱིན་པའི་སྐབས་ལ་ཡ་ག་དུས་ནས་ད་ལྟ་ཡུཀ་རེན་ལ་འགྲོ་བཞིན་པའི་གི་གནད་དོན་འདི་དང་། ཨ་ནི་ལོ་74་སྔོན་ལ་ཡ་ད་བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་པ་དེ་གཉིས་དེ་རྒྱལ་སྤྱིའི་ཁྲིམས་གཅིག་གི་འོག་ནས་ཡོང་གི་ཡོད་པའི་གནད་དོན་དེ་ང་ཚོ་འགྲེལ་བཤད་རྒྱག་ད་འདུག་ཟེར་ནས་འབྲེལ་བ་བཏགས་བྱས། ཨ་ནི་ཡང་ཡོ་རོབ་ཀྱི་ད་ཁ་སང་ཉི་མ་ནས་ངས་ཞུ་བསྡད་པ་ནང་བཞིན་རེད། ཡོ་རོབ་ཀྱི་ཁེ་ཕན་དང་བོད་པའི་ཁེ་ཕན་གཉིས་མཉམ་དུ་སྒྲིལ་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་ང་ཚོ་རྒྱབ་སྐྱོར་ག་འདྲ་ཞིག་རག་ཐུབ་ཡ་དེ་རེད། དེ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ཡོ་རོབ་ནང་ལོགས་ལ་ཡ་ད་གནས་ཚུལ་འདི་ག་བྱུང་ཚར་བའི་རྗེས་ལ་རྒྱལ་ཁབ་ཁག་ཅིག་ད་དུང་དངོས་ཡོད་གནས་སྟངས་འདི་མཐོང་མ་ཐུབ་པ་བྱས་བྱས་ད་གཉིད་མ་སད་པ་ཚུར་ཅིག་དེ་འདྲ་བྱས་ནས་ལྷག་བསྡད་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་ཕར་ཕྱིན་བྱས་འགྲེལ་བཤད་རྒྱབ་ཡ། ལྷག་པར་དུ་ད་ལྟ་ཁྱེད་རང་རྒྱལ་ཁབ་བཞི། ད་གསུམ་གསུངས་པ་རེད། བཞི་ང་ཚོ་ཕྱིན་པ་རེད། དེའི་ནང་གཅིག་ལུག་སེམ་བོག་དེ་རེད། ལུང་པ་ཆུང་ཆུང་ཞེ་པོ་ཅིག་རེད་ཡོ་རོབ་ནང་ལོགས་ལ། ཡིན་ནའི་རྒྱ་ནག་མཉམ་དུ་ཚོང་འབྲེལ་ཤུགས་ཆེ་དྲགས་བྱས། ད་དཔེར་ན་ཁོ་ཚོས་ཚུར་ཅ་ལག་ཉོ་ཡས་དེ་ས་ཡ་800་ལྷག་ཅིག་ཌོ་ལར། ཨ་རིའི་ཌོ་ལར་ས་ཡ་800་ལྷག་ཅ་ལག་ཉོ་གི་ཡོད་རེད། ཕར་བཙོང་ཡས་དེ་200་ལྷག་ཙམ་མ་བཙོང་གི་ཡོད་མ་རེད། དེ་བྱེད་དུས་ལོ་རྟག་པར་རེ་ས་ཡ་600་ལྷག་གི་གྱོང་ཞིག་ཚོང་གི་ད་མང་ཉུང་གི་ཐོག་ནས་ ཁྱད་པར་ཤུགས་ཆེན་པོ་ཞིག་འདུག་བྱས་འགྲོ་གི་ཡོད་རེད། ད་ལུག་སེམ་བྷག་འདྲ་བོ་ཕྱིན་པ་ཡིན་ན་རྒྱལ་ཁབ་ཁོ་རང་ལ་ལུང་པ་མི་འབུམ་བདུན་ལྷག་ཙམ་མ་གཏོགས་ཡོད་མ་རེད། རྒྱལ་ཁབ་ཆུང་ཆུང་ཞེ་པོ་ཅིག་རེད། ཡིན་ནའི་ཡོ་རོབ་ཀྱི་ནང་ལོགས་ནས་ཡང་ཁོ་དཔལ་འབྱོར་གྱི་ལྟེ་གནས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ལུང་པ་ཆུང་ཆུང་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་གི་དངུལ་ཁང་ཆེན་མོ་ལྔ་ཐམ་པ། ད་རྒྱལ་ཁབ་གཞན་པ་དངུལ་ཁང་ཚོ་ཡོད་རེད་དེ། ཡིན་ནའི་རྒྱ་ནག་གི་དངུལ་ཁང་ཆེན་པོ་ལྔ་ཡོད་པ་དང་ཚོང་འབྲེལ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དཔེར་ན་ད་རིང་ང་ཚོ་ཕྱིན་པའི་སྐབས་ལ་ལུག་སེམ་བྷག་གི་ཕྱི་སྲིད་ལས་ཁུངས་ང་ཚོ་ཐུག་ཡ་ལ་ཐེ་ཚོམ་བྱེད་ཀྱི་འདུག་བ། རྒྱལ་ཁབ་ཆུང་ཆུང་ཞིག་མ་གཏོགས་མ་རེད་དེ། དེ་མིན་པའི་གི་རྒྱལ་ཁབ་མང་ཆེ་བ་ཅིག་ང་ཚོ་ཨ་ནི་ཕྱི་སྲིད་ལས་ཁུངས་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ད་དེ་ལ་གྲོས་ཚོགས་འཐུས་མི་དང་ང་ཚོ་མཇལ་བ་རེད། ཡིན་ནའི་གཞུང་རང་གི་མི་སྣ་མཇལ་ལ་ཡ་དཀའ་ངལ་ཕྲན་བུ་ཕྲན་བུ་འདུག་བཞིན་འཕྲད་བསྡད་ཀྱི་ཡོད་རེད། ཕྱི་སྲིད་ལས་ཁུངས་དེ་འདྲའི་ཅིག་ད་གཟབ་གཟབ་བྱེད་ཀྱི་ཡོད་པ་དེ་འདྲའི་གསུང་དུས་ག་ལ་ཡང་ཅིག་གི་ལུང་པ་གཞན་པའི་གི་ད་ཕྱི་སྲིད་ད་ལྟའི་ཕྱོགས་ཕེབས་འདིའི་ཁྲོད་ལ་རེད། དེ་སྔ་ཡིན་ནའི་ད་ལྷག་པར་དུ་ད་རེས་2000་ཐམ་པའི་གླེང་སྟེགས་འདིའི་ཐོག་ལ་ཡ་སྲིད་སྐྱོང་མཆོག་དང་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཚའེ་ཡིན་ཝེན་ལ་སོགས་པའི་གི་ད་མངོན་གསལ་དང་ཡོངས་གྲགས་ཐོག་ནས་ང་ཚོ་མཇལ་བ་དེ་དེ་རེད། ཡང་ཕ་གི་དབུ་ཁྲིད་གཞན་པ་དང་ཡང་མཇལ་མོལ་ཏན་ཏན་བྱུང་ཡོད་ཀྱི་རེད། ད་ནད་ཡམས་མཇུག་ལ་ཡ་རྒྱ་ནག་ལྟ་སྟངས་ཅིག་དང་དེ་གའི་ཐོག་ལ་ཅིག་ཁྱད་པར་རེ་ཅིག་ག་འདྲ་ཕྱིན་ཡོད་ན། ད་ཁྱོན་ཡོངས་ནས་བྱས་པ་ཡིན་ན་ཨ་ནི་ནད་ཡམས་ཀྱི་གནད་དོན་འདི་དང་ནད་ཡམས་ཀྱི་འབྱུང་ཁུངས་འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་ཕྱི་གསལ་ནང་གསལ་བྱེད་དང་མི་བྱེད་དང་། རྒྱལ་ཁབ་གཞན་པ་གི་རྟོག་ཞིབ་དེ་ཚོ་བྱེད་བཅུག་དང་མི་བཅུག་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་རྒྱ་ནག་ལ་མཐོང་ཚུལ་གཅིག་ཆགས་བསྡད་ཡོད་རེད་པ། ཨ་ནི་དེའི་སྒང་ལ་ཡང་ད་ཨུ་རུ་སུ་གིས་ཡུཀ་རེན་ལ་དམག་བརྒྱབ་ཡོང་དུས་ད་ཡུཀ་རེན་དེ་ཤར་ཡོ་རོབ་ནང་ལ་འཁེལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཡོ་རོབ་རང་གི་སྒོ་ཁ་ལ་ཆགས་ཀྱི་ཡོད་རེད། སྒོ་ཁ་ལ་ཆགས་ཡོང་དུས་ད་སོ་སོའི་སྒོ་ཁ་ལ་ཡ་ཨ་ནི་ཅིག་དཀའ་ངལ་ཅིག་འཕྲད་ཡོང་དུས་རང་བཞིན་གྱི་རྒྱལ་ཁབ་དེ་གའི་ཚང་མ་ལོ་མཉམ་རུབ་བྱས་བྱས་ཁ་གཏད་མ་བཅག་པ་ཡིན་ན། དཔེར་ན་ཁོ་རང་ཚོ་ནང་ལོགས་ལ་བཤད་སྲོལ་ཡོད་རེད། གྱང་སྒང་ལ་ཡ་རི་མོ་ག་རེ་བྲིས་ཡོད་མེད་དེ་ང་ཚོ་2014་ལོ་ལ་མཐོང་ཐུབ་ཡོད་མ་རེད། དབྱིན་ཇིའི་སྐད་ནང་ལ་ནི། We could not read the writing on the wall in 2014 ཟེར་ཏེ། ག་རེ་ཟེར་ན་དེ་དུས་ཨུ་རུ་སུ་གིས་ཨ་ནི་ཡུཀ་རེན་གྱི་ཡང་ལུང་པའི་ཆ་ཤས་ཅིག་ཁྲི་མི་ཡ་ཟེར་དེ་དབང་སྒྱུར་བྱས་པ་རེད་བ། བཙན་འཛུལ་བྱས་པ་རེད། འདུག་བྱས་བྱེད་དུས་ད་དེའི་སྐབས་ནས་ཅིག་དོ་སྣང་དེ་ཙམ་ཅིག་ཡོ་རོབ་ཀྱི་རྒྱལ་ཁབ་ཐུན་མོང་གི་ཐོག་ནས་སླེབས་མ་ཐུབ་པ་དེ་ད་ལྟའི་དུས་ཚོད་དེ་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པ་དང་། ད་ལྟའི་འདི་ད་ཡུཀ་རེན་ནང་ལོགས་ལ་ཡང་ཅིག་བཙན་འཛུལ་བྱེད་བཅུག་པ་འདྲ་པོ་ཕྱིན་པ་ཡིན་ན། དེའི་མ་འོངས་པ་ཨུ་རུ་སུ་གི་ཨུ་རུ་སུ་ཟེར་བ་ད་ད་ལྟ་ར་ཤི་ཡ་གི་པུ་ཏིན་གྱིས་སྣེ་ཁྲིད་པའི་གཞུང་འདིས་ཀྱིས་ཡོ་རོབ་རྒྱལ་ཁབ་གཞན་པ་ལ་ཡ་ད་གནོད་སྐྱོན་ཡོང་ཡ་གི་རང་བཞིན་ཅིག་ཁོ་ཚོས་མཐོང་བསྡད་ཀྱི་ཡོད་རེད་ལ། དེ་ག་ནང་བཞིན་དེའི་རྐྱེན་པས་ཀྱིས་ཨེ་ཤི་ཡ་ནང་ལོགས་ལ་ཡ་རྒྱ་ནག་གིས་ཨ་ནི་ཐའེ་ཝན་ལ་ཅིག་གི་བཙན་འཛུལ་བྱེད་ཡ་གི་གནས་སྟངས་དེ་ཚོ་ཁོ་ཚོ་མཐོང་གི་ཡོད་པའི་སོང་ཙང་། ད་འདི་ཁོ་ཚོ་ད་སྔས་མ་ཡིན་ན་ཨུ་རུ་སུ་གཅིག་པོ་ཁ་གཏད་འདྲ་པོ་ཞིག་ལྟ་བསྡད་ཀྱི་ཡོད་རེད། རྒྱ་ནག་འདི་ཁེ་ཕན་བླང་ས་བཟོ་འདྲ་ཅིག་དངུལ་གྱི་དཔལ་འབྱོར་གྱི་ཁེ་ཕན་བླང་ས་བཟོ་འདྲ་ཅིག་དང་ཚོང་འབྲེལ་ཤུགས་ཆེ་རུ་བཏང་ས་འདྲ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད་དེ། ད་དེང་སང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་བཤད་ཡ་བལྟས་པ་ཡིན་ན། ཨ་ནི་རྒྱ་ནག་དང་ཨུ་རུ་སུ་གི་འབྲེལ་བ་དེ་གཏིང་ཟབ་རུ་འགྲོ་གི་ཡོད་པ། དེའི་སྒང་ལ་བྱང་ཀོ་རི་ཡ་དང་ཨི་རན་དང་དེ་ཚོ་བསྡོམས་པ་ཡིན་ན། ཨ་ནི་དེ་གའི་དེ་ད་ཡོ་རོབ་ནང་ལོགས་ལ་Nexus of Evil ཞེས་ལབ་ནས་ཅིག་བཤད་ཡ་གི་ལམ་སྲོལ་ཅིག་ཡོད་རེད། གཞན་པ་ལུང་པ་དེ་ཚོ་ནང་ལོགས་ལ་དེང་སང་སྡོམ་ཚིག་ནང་ལོགས་ལ་ཡ་ཅིག་CRINK ཟེར་ཡ་དེ་འདྲ་China, Russia, Iran, North Korea ཟེར་དེ་འདྲའི་གི་ཚིག་གསར་པ་དེ་འདྲའི་གི་རྩོམ་ཡ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་གང་ལྟར་འཕྲལ་སེལ་གྱི་ཁ་གཏད་བཅག་དགོས་ས་དེ་ཨུ་རུ་སུ་ཡིན་པ་དང་། ཕུགས་རྒྱང་རིང་པོའི་གི་གདོང་ལེན་བྱེད་དགོས་ཡ་དེ་རྒྱ་ནག་ཡིན་པ་དེ་ངོས་འཛིན་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ལྟ་ང་ཚོས་སྐད་ཆ་བཤད་པའི་སྐབས་ལ་ཡ། དཔེར་ན་ང་ཚོ་ངོ་ཤེས་པ་ཚོས་ཀྱི་ད་འབྲུག་གི་སོ་རྒྱག་གི་འདུག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འབྲུག་སྔས་མ་སྐྱོ་པོ་ཞེ་པོ་ཅིག་རེད། གཟུགས་པོ་ལ་མ་སོང་ནས་འཕྲོད་བསྟེན་ལ་མ་སོང་ནས་སྐྱོ་པོ་ཞེ་པོ་ཅིག་རེད། དེ་ལ་ཡ་ཅིག་ཟས་བཅུད་དང་སྨན་སྤྲད་ཁ་ལག་སྤྲད་བྱེད་མཁན་ཚོ་དེ་ཨ་མི་རི་ཀ་རེད། ཡོ་རོབ་སྤྱི་མཐུན་རེད། ཇ་པན་རེད། ཐའེ་ཝན་རེད། དེ་ཚོས་ཀྱི་མ་རྩ་མང་པོ་ཞེ་པོ་ཅིག་བླུགས་བྱས་ཨ་ནི་རྒྱ་ནག་ཡང་གསོས་པ་རེད་བ། ད་ད་ལྟ་རྒྱ་ནག་འདི་ལ་འབྲུག་ལབ་ནས་འབྲུག་གི་སོ་རྒྱག་གི་ཡོད་པ་ཧ་གོ་གི་གོ་གི་བྱས་ད་དུང་ལྟོ་སྤྲད་ཀྱི་བསྡད་པ་ཡིན་ན་ཨ་ནི་སུའི་ནོར་འཁྲུལ་རེད་ཟེར་ནས་ད་ང་ཚོས་བཤད་ཡ་འདྲ་བ་འདི་འདུག་བྱས་ནས་བཤད་ནས་ག་དུས་ཡིན་ནའི་ང་ཚོའི་ཐབས་ལམ་ག་རེ་བཏོན་པ་ཡིན་ནའི་ཁོ་འཚེ་བ་མེད་པའི་ཐབས་ལམ་ཅིག་བཏོན་དགོས་ཀྱི་ཡོད་དུས། དཔེར་ན་ང་ཚོའི་ཞུ་ཡ་འདི་ནང་ལ་ཡིན། དཔེར་ན་ནེ་ཊོ་གིས་ཨ་ནི་ཡུཀ་རེན་ལ་ཡ་མཚོན་ཆ་སྤྲད་བྱས་སྲུང་སྐྱོབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཡོང་སྐྱོབ་ཡུཀ་རེན་གྱི་མི་མང་ཚོ་ངོས་ནས་ཡིན་པ་ཡིན་ནའི་དངོས་གནས་སྙིང་སྟོབས་ཆེན་པོས་ཀྱི་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ལ་ཡ་ད་མི་མང་པོ་སྲོག་བློས་བཏང་ཚར་བ་རེད། ད་དུང་ཡིན་ནའི་མང་པོ་ཅིག་སྲོག་འགྲོ་ཡ་གི་ཉེན་ཁ་དེ་ཡོད་བསྡད་པ་རེད། དེ་ཡག་པོ་རེད། དེ་མེད་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མ་འོངས་པའི་གི་ད་འཛམ་བུ་གླིང་འདིའི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟོབས་ཆེན་རྒྱལ་ཁབ་ལྔ་ནང་ལ་ཡོད་བསྡད་མཁན་ཁོ་རང་ཚོས་ཀྱི་རྒྱལ་སྤྱིའི་གི་ཁྲིམས་གཏོར་བྱས་འདུག་བྱས་ནས་བྱས་ཡོང་དུས། ཨ་ནི་ཅིག་རྒྱལ་སྤྱིའི་གི་ཁྲིམས་ལ་ཡ་ད་ཅིག་སྲུང་མཁན་མེད་མཁན་བཟོ་འདྲ་ཅིག་བརྩི་མཁན་མེད་མཁན་བཟོ་འདྲ་ཅིག་གི་གནས་སྟངས་ཆགས་མ་སྲིད་པ་ མེད་པ་དེ་ཁོ་རང་ཚོས་མཐོང་གི་ཡོད་རེད། མཐོང་གི་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེའི་ནང་ནས་ད་ཅིག་གཏན་འཇགས་ཚོགས་ཆུང་ནང་ལོགས་ལ་རྒྱལ་ཁབ་གཉིས་ཆགས་བསྡད་ཡོད་རེད། ཨུ་རུ་སུ་དང་རྒྱ་ནག་གཉིས། ཨ་ནི་དེའི་སྒང་ལ་རྒྱ་ནག་གིས་བེད་སྤྱོད་གཉིས་ཀ་བཏང་ཆོག་ཡ་ཡོད་རྒྱུ། དམག་གི་ཐོག་ལ་བེད་སྤྱོད་བཏང་ཡ་ཡོད་རྒྱུ། ཨ་ནི་ཡང་སྤྱི་དམངས་ལ་བེད་སྤྱོད་བཏང་ཡ་ཡོད་པའི་གི་ཅ་དངོས་དེ་འདྲས་ད་རྒྱ་ནག་ལ་ཕར་བཙོང་བྱས། ག་རེ་ཟེར་ན་ཨ་མི་རི་ཀའི་གི་བཀག་སྡོམ་ཅིག་བྱས་བཞག་ཡོད་རེད། དེ་ལས་ཐར་ཡག་གི་ཆེད་དུ་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་གང་ལྟར་ཨུ་རུ་སུ་ལ་ཡང་རོགས་པ་བྱེད་ཀྱི་ཡོད་པ་དང་། ཨུ་རུ་སུ་ལ་རོགས་པ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡུ་ཀེ་རེན་གྱི་དམག་དེ་རྒྱུན་གནས་ཐུབ་ཀྱི་ཡོད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་རེད། སྙན་ཐོ་མང་པོ་ཐོན་ཡོད་རེད། ལྟ་ཚུལ་མཐོང་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དཔྱད་རྩོམ་མང་པོ་ཞེ་དྲག་ཡོད་རེད། དེ་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ཡུ་ཀེ་རེན་གྱི་དམག་དེ་རྒྱུན་གནས་ཐུབ་ཡ་དེ་གི་ཨ་ནི་ཨུ་རུ་སུ་གི་ད་ལྟ་དམག་མུ་མཐུད་ནས་གནས་ཐུབ་ཡ་དེ་རྒྱ་ནག་གི་རྒྱབ་ལོགས་ནས་ཤུགས་ཡོད་པ་དེ་ཁོང་ཚོས་ཧ་གོ་གི་ཡོད་དུས། ཨ་ནི་རྒྱ་ནག་ལ་ཡང་ལྟ་སྟངས་མི་འདྲ་ཅིག་ལྟ་དགོས་ཡ་དང་། ཨ་ནི་དེ་དང་མཉམ་དུ་ང་ཚོ་བོད་པའི་གི་གནད་དོན་ཡིན་ནའི་རེད། ཨུ་གུར་ཡིན་ནའི་རེད། སོག་པོ་ཡིན་ནའི་རེད། ཧོང་ཀོང་ཡིན་ནའི་རེད། ཐའེ་ཝན་ཡིན་ནའི་རེད། ཨ་ནི་དེ་ཙམ་དུ་མ་ཡིན་པའི་དེང་སང་ང་ཚོ་ཕར་ཚུར་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་ལ་ཡ། ཨ་ནི་ཅིག་གི་ས་ཁུལ་གྱི་ཆབ་སྲིད་ཀྱི་འགྲོ་སྟངས་ག་འདྲ་ཆགས་ཀྱི་ཡོད་མེད། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས་ག་འདྲ་ཆགས་ཀྱི་ཡོད་མེད། རྒྱ་ནག་གི་དམིགས་ཡུལ་གཙོ་བོ་ག་འདྲ་ཟིན་གྱི་འདུག་ཀུན་སློང་ག་རེ་རེད། འདི་གས་འདི་རྒྱ་ཆེ་ས་ནས་ང་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་རང་བཞིན་གྱི་དོ་སྣང་ཅིག་སླེབས་ཡོང་གི་འདུག་ད་བོད་གཅིག་པོ་ཅིག་འགྲེལ་བཤད་རྒྱབ་བསྡད་པ་ཡིན་ན་ཁོ་ཅིག་རྒྱ་འདྲ་བོ་ཅིག་ཆུང་དྲགས་བྱས། འདི་ལ་ཡང་དོ་སྣང་དེ་ག་སླེབས་ཡ་ཁག་པོ་འདུག་ད་འདི་ཁོ་ཆབ་སྲིད་པ་ཡིན་ནའི་འདྲ་འདུག་ཕྱི་སྲིད་ལས་ཁུངས་ཚོ་ཡིན་ནའི་འདྲ་འདུག་བློ་འདོན་ལྟེ་གནས་ཁང་ཚོ་ཡིན་ནའི་རེད། ཨ་ནི་བརྒྱུད་ལམ་ཁག་ཚོ་ཡིན་པ་ཡིན་ནའི་རེད། ཁོ་རྒྱ་ཆེ་ས་ནས་ལྟ་ཡ། ད་འདི་སྒང་ལ་ལྷག་པར་དུ་ད་ལྟའི་དུས་ཚོད་འདྲ་པོ་ཕྱིན་པ་ཡིན་ན་ད་ཅིག་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་མྱུར་པོ་ཞེ་པོ་ཅིག་དང་། ཨ་ནི་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ད་ཚང་མས་ཀྱི་དོ་སྣང་བྱེད་ཡ་ཅིག་ད་འདུག་ཤག་ཆགས་ཤག་ཁོང་ད་ལྟ་གོང་དུ་རྒྱལ་སྤྱིའི་ཆབ་སྲིད་དེ་ད་མྱུར་པོ་གསུང་དུས་སྒང་ལ་ཡ་ཨ་ནི་ད་ད་ལྟའི་ཕྱོགས་ཕེབས་འདིའི་ཁྲོད་ལ་ཡ་རྒྱལ་ཁབ་ཁག་ཅིག་གི་ཕྱི་སྲིད་བློན་ཆེན་དང་མཇལ་མོལ་བྱུང་ཤག་གྲོས་ཚོགས་འཐུས་མི་རེད། དེ་ཅིག་ཡང་གནད་ཡོད་མི་སྣ་མང་པོ་ཅིག་དང་མཇལ་མོལ་གནང་ཡོད་འདུག་བོད་དོན་ཐོག་ལ་ཡ་ད་ཅིག་གི་དུས་ནས་དུས་ལ་ད་ཅིག་ག་ཞུ་དགོས་རེད། འགྱུར་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཆབ་སྲིད་ཐོག་ནས་ར། ཡིན་ནའི་བོད་དོན་ཐོག་ལ་ཁོ་རང་ཚོ་གི་ད་གསུང་བབ། བཀའ་མོལ་གསུང་བབ་དང་ཨ་ནི་ཐབས་ཇུས་ཐོག་ལ་ཡང་ཅིག་ཁ་ཕྱོགས་ག་འདྲ་འདྲ་ཅིག་ལ་ཡ། ད་ཡུ་རོབ་ནང་མང་ཆེ་བ་ཅིག་རྒྱལ་ཁབ་མང་ཆེ་བ་ཅིག་འགྲོ་བ་མི་བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྒང་དོ་སྣང་ཡོད་ཟེར་ནས་བཤད་བསྡད་རེད། ཡུ་རོབ་ཁྱོན་ཡོངས་ནས་བཤད་པ་ཡིན་ནའི་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་ཁུངས་དེ་EU External Action Service ལབ་ཀྱི་རེད། ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ལོ་ཕྱི་ཟླ་6་པ་ལ་ཡ་ཨ་ནི་བོད་ལ་འགྲོ་ཡའི་གོ་སྐབས་བྱུང་བ་རེད། ད་ལོ་མང་པོ་ཅིག་གི་རྗེས་ལ་ཡ་དེ་ཚོ་སྙན་ཐོ་ཚོ་ཐོན་ཡོད་རེད། འདུག་བྱས་བྱས་དོ་སྣང་ཅིག་བྱས་བསྡད་ཀྱི་ཡོད། ད་ཡིན་ནའི་ཡུ་རོབ་རྒྱལ་ཁབ་27་ཡིན་དུས་ཙམ་པ་ལ་ཡང་འདི་གི་འགྲོ་ལུགས་འགྲོ་སྟངས་ཚོ་ཚད་ལྡན་ཅིག་མ་ཤེས་པ་ཡིན་ན། ཨ་ནི་འདི་རྙོག་དྲ་ཚ་བོ་ཞེ་པོ་ཅིག་རྒྱལ་ཁབ་27་ཡོད་པ་བྱས། དེའི་ནང་ལོགས་ལ་ཀོ་མི་ཤུན་ཟེར་ཡ་དང་ཀའུན་སིལ་ཟེར་ཡ་དང་གྲོས་ཚོགས་ཟེར་ཡ་དང་། ད་གཙོ་བོ་དབང་ཆ་ཟིན་བསྡད་མཁན་གསུམ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་དང་ཡང་ཡུ་རོབ་མཐུན་ཚོགས་ཀྱི་སྔོན་རྩིས་བཟོ་སྟངས་རེད། ཕྱི་སྲིད་ཀྱི་སྲིད་ཇུས་རེད། ད་ནང་བཞིན་གྱི་ཚོང་འབྲེལ་གྱི་སྲིད་ཇུས་ཚོ་གཅིག་གྱུར། ད་སྔོན་རྩིས་བཟོ་ཡ་ད་གཅིག་གྱུར་ཞིག་ཡོང་གི་ཡོད་རེད། ད་ཡིན་ནའི་ཅིག་རྒྱལ་ཁབ་སྲུང་སྐྱོབ་དང་ཨ་ནི་དཔལ་འབྱོར་གྱི་ཐོག་ལ་ཡ་གཅིག་གྱུར་གྱི་སྲིད་ཇུས་ཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡུ་རོབ་ཁོ་རང་ཚོ་སྲུང་སྐྱོབ་བྱེད་ལས་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་པ་དེ་དེའི་དངོས་ཤེས་ཀྱི་ཡོད་རེད། ཡིན་ན་ཡང་རྒྱལ་ཁབ་སོ་སོ་སོའི་ཁེ་ཕན་དེ་ཤུགས་ཆེན་པོ་རེ་ཆགས་བྱས། ད་ཡུ་རོབ་ནང་ལོགས་ལ་འགྲོ་སྟངས་མང་པོ་ཅིག་ཤེས་དགོས་ཀྱི་ཡོད། ད་རིང་དེ་ལ་ང་ཚོ་ཆ་བཞག་གི་ཡིན་པ་ཡིན་ན་ཕར་ཛུ་རིག་ལ་བཅར་ཡས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་2018་ཟེར་བ་ཅིག་ལ་ཁོང་ཚོས་བཅར་འདྲི་ཞུས་བཞག་པའི་གི་ལེ་ཚན་དེའི་ནང་ལོགས་ལ་ཡང་ད་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་སྐུ་མདུན་གྱི་སྐུ་ཚེའི་ནང་ལ་ཡང་ཅིག་སྐུ་ལས་སྐྱོན་སྟངས། ཨ་ནི་འཛམ་བུ་གླིང་འདི་སྐྱོབ་ཡ་དེ་ག་འདྲས་ཤིག་གལ་ཆེན་པོ་ཡིན་པ་དང་དེ་ཚོའི་ཐོག་ནས་བཀའ་སློབ་གནང་བཞག་པ་འདིའི་རྒྱབ་ལོགས་ལ་ད་ཅིག་སྔོན་མའི་གི་ད་ཅིག་བརྙན་དེ་ཐུང་ཐུང་ཚོ་ཡོད་པ་དེ་གའི་ཚང་མ་ལོག་ཕྱོགས་སྒྲིག་བྱས་བྱས་ཡང་བརྙན་གསར་པ་བཟོ་དགོས་ཡ་ད་འདུག་བྱས་ནས་གློག་བརྙན་ཅིག་ཆུ་ཚོད་1་དང་སྐར་མ་20་བཟོས་ཡོད་རེད། ད་ལྟ་ང་ཚོ་སྐད་ཆ་བཤད་བསྡད་པའི་སྐབས་ལ་འཛམ་བུ་གླིང་གི་རྒྱལ་ཁབ་200་ཡས་མས་ཅིག་གི་ནང་ལོགས་ལ་རྒྱལ་ཁབ་55་ནང་ལོགས་ལ་ཡང་ད་དྲག་སྤྱོད་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། གཞུང་གི་ཡིན་ནའི་རེད། དྲག་སྤྱོད་པ་ཚོ་ཡིན་ནའི་རེད། འདུག་བྱས་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་ད་རིང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་གིས་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡང་ཐུགས་ཕན་གསོས་ཐུབ་ཡག་གི་དེ་བྱེད་དུས་འདི་ཨ་ནི་ཁོང་ཚོའི་སྦྱིན་བདག་བྱེད་མཁན་ཚོ་ཡིན་ནའི་རེད། ཚང་མ་ལོག་གློག་བརྙན་བཟོ་མཁན་ཡིན་ནའི་རེད། ཚང་མ་ལོག་ལ་ཡང་ད་ང་ཚོ་ཐུགས་རྗེ་ཆེ་མཚོན་བྱེད་ཀྱི་དང་། རྒྱལ་སྤྱིའི་ནང་ལ་དེ་ཤུགས་ཆེར་འགྲོ་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེའི་མཚན་དེ་མཉམ་དུ་རང་བཞིན་གྱི་བོད་དོན་གྱི་དྲིལ་བསྒྲགས་དེ་འགྲོ་ཡ་ཅིག་རེད། ཨ་ནི་དེ་ནས་དཔེར་ན་ད་གིན་ངས་ལུག་སེམ་བྷག་ཞུས་པ་རེད། རྒྱལ་ཁབ་གཉིས་པ་དེ་ང་ཚོ་ཧོ་ལན་ལ་ཕྱིན་པ་རེད། ཧོ་ལན་ལ་ཡང་ཁོ་རང་ཚོས་དོ་སྣང་ཆེན་པོ་ཡོད་རེད། སྐུ་མདུན་གྱི་ཡང་སྲིད་སྐོར་ལ་ཡིན་ནའི་2018་19་དེ་བ་ནས་ཕྱི་སྲིད་བློན་ཆེན་གྱི་བསྒྲགས་གཏམ་སྤེལ་བ་དེ་འདྲ་བྱུང་ཡོད་རེད་ལ། ཨ་ནི་ད་རིང་ང་ཚོ་ཕ་གིར་ཕྱིན་པའི་སྐབས་ལ་ཡང་གྲོས་ཚོགས་འཐུས་མི་ལྔ། ཨ་ནི་ཚོགས་གཙོ་འདུག་བྱས་བྱས་ཡང་ཕྱི་འབྲེལ་གྱི་གྲོས་ཚོགས་ཚོགས་ཆུང་གི་ཉན་ཞིབ་བཅས་བྱས་བྱས་ཁོ་རང་ཚོ་ཐེ་སིང་འདྲ་བོ་བཏང་ཤག་ དེ་བྱེད་དུས་ཡང་ཅིག་རྒྱ་ནག་ལ་ཞེད་སྣང་ཞེ་དྲག་བྱེད་ཀྱི་མེད་པའི་གི་རྣམ་པ་དེ་ཡོང་གི་ཡོད་རེད། ཕྱི་སྲིད་ལས་ཁུངས་ཐུག་ཡ་དང་དེ་བྱས་རེད། ད་ལུག་སེམ་བུར་དེ་གནས་སྟངས་ཁག་ཁག་རེད། ཅེཀ་ལ་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཁོ་སྡིངས་ཆ་ཁོ་རང་Forum་2000་ཟེར་ཡ་དེ་ཉི་མ་གཉིས་དང་ཕྱེད་ཀ་ཙམ་མ་གཏོགས་ཕ་གིར་མེད་དུས་ཙམ་པ། ཨ་ནི་ཡང་ཅེཀ་རི་པབ་ལིག་རང་ནང་ལོགས་ལ་གྲོས་ཚོགས་གོང་འོག་གཉིས་ཀྱི་འགོ་ཁྲིད་གཉིས་ཀ་མཇལ་ཡ་རེད། ཨ་ནི་ཕྱི་སྲིད་ལས་ཁུངས་མཇལ་ཡ་རེད། ཨ་ནི་ཕྱི་སྲིད་བློན་ཆེན་ཁོ་རང་མཇལ་ཡ་དང་འདུག་བྱས་ད་སྔོན་མ་ནས་འབྲེལ་བ་ཡག་པོ་ཡོད་བསྡད་པ་འདིའི་སྒང་ལ་ཡང་ཅིག་ང་ཚོས་ད་ཡར་རྒྱས་རེ་ག་འདྲ་བཏང་ཡ་འདུག་ད་དེ་འདྲའི་དེ་འདྲའི་བྱས་བྱས་ང་ཚོ་འབད་བརྩོན་བྱེད་ཀྱི་བྱེད་ཀྱི་འགྲོ་དགོས་ཡོད་རེད། ཁོང་ད་ལྟ་2000་ཐམ་པའི་གླེང་སྟེགས་འདིའི་ཐོག་ལ་ཡ་ད་ལྟ་ཐེ་ཝན་གྱི་སྲིད་འཛིན་ཟུར་པ་ཚའེ་ཡིན་ཝེན་དང་དེ་བཞིན་གྱི་ད་ལྟ་པོ་ལན་གྱི་སྲིད་འཛིན་ཟུར་པ་སོགས་དེ་རིང་གནད་ཡོད་མི་སྣ་མང་པོ་ཅིག་གི་མཇལ་མོལ་བྱུང་ཡོད་པ་འདི་གིས་ག་ཞུ་བར་ད་ཕལ་སྐད་ཐོག་ནས་ཞུས་པ་ན་རྒྱ་ནག་ལ་བསྙད་བཀོ་ཡས་དང་ཡང་ཅིག་ཡང་བོད་མིའི་སྒྲིག་འཛུགས་ལ་དངོས་གནས་ཁོ་རང་གི་རྒྱབ་སྐྱོར་ཡོད་པ་མཚོན་ཐུབ་ཀྱི་ཡོད་རེད་པས། འདི་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན། དེ་གཉིས་ཀ་ཁྱབ་པ་གང་ཡང་མ་རེད་བསམ་གྱི་འདུག་ང་ཚོ་ང་རང་ཚོ་ལས་ཀ་བྱས་ནས་འགྲོ་བསྡད་དགོས་རེད་མ་གཏོགས་ཅིག་གི་རྒྱ་གར་ང་ཚོས་འདི་འདྲ་མི་འདི་འདྲ་ཞིག་ཐུག་པ་ཡིན་ན་རྒྱ་ནག་ལ་གནོད་ས་རེད། འདི་འདྲ་ཞིག་མ་ཐུག་པ་ཡིན་ན་རྒྱ་ནག་ལ་ཕན་ས་རེད་ཟེར། ང་ཚོ་རྒྱ་ནག་གི་ཁེ་ཕན་ལྟ་མཁན་མ་རེད་བ། ང་ཚོ་ང་རང་ཚོ་བོད་ཀྱི་གནད་དོན་གྱི་ཁེ་ཕན་ལྟ་མཁན་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་ད་བདེན་པ་ག་རེ་ཡིན་པ་དྲང་པོ་ག་རེ་ཡིན་པ་ང་རང་ཚོས་བྱེད་དགོས་ཡ་དེ་ག་དེ་ང་རང་ཚོ་མུ་མཐུད་ནས་བྱས་ནས་འགྲོ་དགོས་ཀྱི་ཡོད་རེད། སུ་ཐུག་དགོས་ཀྱི་ཡོད་ནའི་ང་ཚོ་ཐུག་ཡ་རེད། ཡིན་ནའི་མི་གཅིག་ཐུག་པ་ཙམ་གཅིག་གིས་རྒྱབ་སྐྱོར་ཡོད་པ་མཚོན་པ་དེ་འདྲ་ཡང་ཁྱབ་པ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་ལ་ཁོ་རིམ་པས་རིམ་པས་ཀྱང་དཔེར་ན་ལུང་པ་ཁ་ཤས་ནང་ལ་འདུག་ཕྱིན་དུས་ང་ཚོས་སྐད་ཆ་འདུག་ཕྱིར་འགོ་བཙུགས་དུས་ཙམ་པ་ནས་ཕ་ཕྱོགས་ཀྱི་རྣམ་འགྱུར་གནས་སྟངས་ནས་བོད་དོན་སྒང་ལ་ག་ག་མགོ་ཚོས་ཀྱི་ཡོད་དང་མེད་དང་དོ་སྣང་ག་ག་ཞིག་ཡོད་མེད། དོ་སྣང་ཁོ་རང་མེད་པ་ཡིན་ན་རྒྱབ་སྐྱོར་ཟེར་ཡ་སྐད་ཆ་དེ་ཡོང་ཡ་ཡོད་མ་རེད་པ། བྱས་ཙང་ད་ཡང་མིན་རྒྱལ་བ་རིན་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་ད་རྒྱལ་ཁབ་མང་པོ་ཅིག་ནང་ཆིབས་བསྒྱུར་གནང་བྱས་བོད་དོན་གྱི་གོ་རྟོགས་ཡོང་བསྡད་པ་རེད། གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད། ཡིན་ནའི་ང་ཚོ་ཆབ་སྲིད་ཀྱི་ད་འགོ་ཁྲིད་མཁན་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་ད་ང་ཚོ་འགན་མང་ང་ཆགས་བསྡད་ཀྱི་ཡོད་དུས་རང་བཞིན་གྱིས་ཅིག་ད་གང་མང་མང་ཅིག་སྙོབ་ཐུབ་ཡ་མི་ཐུག་ཡ་ལུང་པ་སོ་སོ་སོ་ནང་ཕྱིན་འགོ་ཁྲིད་ཚོ་ཐུག་ཨ་ནི་རེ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 ་བྱེད་དུས་ཙམ་པ་ཡང་མི་གཞན་པ་མང་ང་འདི་འདྲ་འབྲེལ་བ་ཆགས་ཡོང་གི་འདུག་ཨ་ནི་ལུང་པ་དེ་གི་གནས་སྟངས་མགོ་ཚོས་དགོས། ཁ་སང་ལུང་པ་གནས་སྟངས་མགོ་མ་ཚོས་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་ལས་ཀ་ག་འདྲས་བྱེད་ག་ཕྱིན་པ་ཡིན་ནའི་ཁོ་དོན་གནད་ལྡན་པ་ཅིག་ཡོང་ཡ་དཔེ་མི་སྲིད་ཁག་པོ་རེད། ཁོ་སྤྱི་ཡོངས་ནང་བཞིན་ཅིག་གི་བོད་ཀྱི་འགྲེལ་བཤད་རྒྱག་ཡ་དེ་མ་རེད་པ། ལུང་པ་རེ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 ་འགྲོ་དུས་ཙམ་པ་ལུང་པ་འདིའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་དབང་ཆ་ཟིན་མཁན་སུ་རེད། སུ་ལ་ཐུག་དགོས་ཀྱི་འདུག་དེ་ནང་བཞིན་བྱས་ནས་ལུང་པ་འདི་དང་རྒྱ་ནག་གི་བར་གྱི་ཆབ་སྲིད་ཀྱི་འབྲེལ་བ་ག་འདྲ་ཡོད་མེད་དེ་ཚང་མ་ལ་ཤེས་པའི་ཐོག་ནས་ཨ་ནི་ང་ཚོ། མཐའ་མ་འདི་ལ་དུས་ཚོད་རྐྱེན་པས་བཀའ་ལན་ཐུང་ཐུང་ཞིག་སྐྱོན་བརྗོད་ཞུ་གི་ཡིན། ད་ལྟ་2000་ཐམ་པའི་གླེང་སྟེགས་འདིའི་ཐོག་ལ་ཡ་སྐུ་ངོ་ད་ལྟ་རྒྱལ་ཁབ་ཀྱི་དབུ་ཁྲིད་དང་ཨ་ནི་གཅིག་གི་གྲོས་ཚོགས་འཐུས་མི་དང་དེ་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་གནད་ཡོད་མི་སྣ་མང་པོ་དང་མཇལ་འཕྲད་བྱུང་ཡོད་ཤག་ཡིན། ཨ་ནི་ཁོང་རྣམ་པ་ཚོས་ད་བོད་ཀྱི་གནད་དོན་དང་འབྲེལ་བའི་སྒང་ལ་ཡ་གཙོ་བོ་ཁ་ཕྱོགས་དང་བཀའ་མོལ་ག་རེ་གསུངས་གནང་གི་ཡོད་ན། ལོ་གཉིས་སྔོན་ལ་ང་ཕ་གིར་འགྲོ་བའི་སྐབས་དེ་ཡང་ཁོང་ཚོ་ད་ཅིག་པི་ལེ་ནེ་རི་ཟེར་དུས་ཙམ་པ་ལ་ཚོགས་མི་ཡོངས་རྫོགས་འཛོམས་ས་ལ་བཀའ་མོལ་ཞུ་ཡ་དེ་རེད། དེ་ཚོ་ནི་ཁག་པོ་རེད་ཤག་ལོ་གཉིས་སྔོན་ལ་ཡ་ཡུཀ་རེན་དམག་དེ་འགོ་བཙུགས་ཚར་ས་རེད། དེ་ཡིན་དུས་ཙམ་པ་ཚང་མ་ལོ་ཡུཀ་རེན་སྒང་ལ་ཡ་དོ་སྣང་བྱས་ནས་འདུག་བྱས་འགྲོ་གི་འདུག་ད་ལོ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོས་སྔོན་མ་ནས་ཞུས་པ་ཡིན། ང་ཚོ་དེ་ཟུར་ཚོགས་འདྲ་བོ་བྱེད་ཀྱི་ཡོད་རེད། ཟུར་ཚོགས་ཚོགས་དུས་ཨ་ནི་བོད་པ་དང་ཡུ་གུར་དང་སོག་པོ་དང་ཧོང་ཀོང་དང་དེ་ཚོ་ང་ཚོ་རྒྱུན་ལྡན་ནས་ང་ཚོ་འཛོམས་བསྡད་ཀྱི་ཡོད་རེད་བ། ད་དེ་ང་རང་ཚོ་ང་རང་ཚོ་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་བཟོ་འདྲ་གཅིག་པུ་ཆགས་བསྡད་ཀྱི་འདུག་དེ་སྡིངས་ཆ་དེ་ཆོག་ས་གང་ཡང་མི་འདུག་ད་དེ་ང་ཚོ་བོད་ཡིན་ན་བོད་སྐོར་ལ་ཡང་སྐད་བཤད་སྡིངས་ཆ་ཟུར་དུ་དགོས་ཀྱི་འདུག་ཟེར་ན་ད་ལོ་ཁོང་ཚོ་ཆུ་ཚོད་ཕྱེད་ཀ་ཞིག་ཟུར་དུ་འདུག་བཞག་བྱས། ཡིན་ནའི་ད་འདི་ཚོ་ཚོགས་འདུའི་ནང་ལ་ཡོང་མཁན་ཚོ་ཚང་མ་ལོག་གི་བོད་ཀྱི་གནད་དོན་སྒང་ལ་མགོ་ཚོས་ཀྱི་ཡོད་རེད། དཔེར་ན་བོད་ག་པར་ཡོད་རེད། བོད་ཆེ་ཆུང་ག་ག་ཚོད་ཡོད་རེད་ཟེར་དེ་ཚོ་ཡང་ཁག་པོ་ཞེ་དྲག་ཡོད་རེད། བྱས་ཙང་སྐབས་རེ་སྐབས་རེ་ང་ཚོ་ད་ཅིག་གནས་ཚུལ་རྒྱ་ཆེན་པོ་དང་མཐོ་པོ་དང་དེ་འདྲའི་ཞེ་པོ་བཤད་བསྡད་པ་ལས་གཞི་རིམ་གྱི་གནས་ཚུལ་སྤྲད་དགོས་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་བྱས། ཨ་ནི་སྐད་ཆ་རྒྱ་ཆེ་ཡ་བཤད་ཀྱི་བཤད་ཀྱི་མཉམ་དུ་ཡང་ཅིག་བོད་རྒྱ་ཆེ་ཆུང་དང་བོད་ཀྱི་མི་འབོར་དང་དེ་ཚོའི་སྐོར་ལ་ཁོར་ཡུག་གི་གནད་འགག་དང་དེ་ཚོ་ཐད་ཀར་དེ་ཞག་དང་ཞོར་དུ་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་བཀའ་མོལ་གཙོ་བོ་ཅིག་ག་འདྲ་རེ་ཞིག་ཕེབས་ཡོད་ན་དགོངས། ཐུག་གི་ཡིན་ཟེར་མཁན་ཚོ་མང་ཆེ་ཅིག་ཤ་ཚ་ཡོད་རེད། རྒྱབ་སྐྱོར་ཡོད་རེད། ཡང་ཁ་ཤས་དམངས་གཙོ་གཅིག་པ་ཡིན་པ་ཡིན་ནའི་ཡང་དེ་འདྲའི་འཛོམས་པའི་སྐབས་ལ་དུས་ཚོད་བཏང་མ་བཏང་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད། ཡང་ཁ་ཤས་མ་ཐུག་པ་དེ་འདྲ་ཡོང་གི་འདུག་དེ་ཚོ་དྲན་ག་དེ་ཨ་ནི་མང་པོ་ཅིག་གང་ལྟར་རྒྱ་ནག་ལ་ཐུག་ཡོང་དུས་ཙམ་པ་ལ་དངོས་གནས་བྱས་ན་ཁ་ཆེ་ལུང་པ་ཚོ་ནམ་རྒྱུན་ཅིག་རུག་རུག་ཞེ་པོ་ཅིག་དང་ཁོ་ཚོ་གཅིག་གཅིག་རྒྱབ་སྐྱོར་བྱས་དགའ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་རྒྱ་ནག་ལ་ཡུ་གུར་དང་འབྲེལ་བ་ཐུག་ཡོང་དུས་ཙམ་པ་ཁ་ཆེ་ལུང་པ་ཚོས་རྒྱབ་སྐྱོར་བྱེད་མཁན་ཁག་པོ་ཞེ་པོ་རེད་འདུག་ང་ཚོའི་ནང་པའི་རྒྱལ་ཁབ་རེད། ཨ་ནི་དེའི་གཡས་གཡོན་ལ་ཡ་ཅིག་གང་ལྟར་ལེགས་སྦྱར་གྱི་གཞུང་ལུགས་དང་པཱ་ལི་གི་གཞུང་ལུགས་གཉིས་ཀ་གི་རྒྱལ་ཁབ་མང་པོ་ཡོད་རེད་བ། ལྷོ་ཤར་ཨེ་ཤེ་ཡ་ནང་ལ། ཡིན་ནའི་རྒྱ་ནག་དང་ཐུག་ཡོང་ན་ང་ཚོ་ནང་པ་གཅིག་པ་ཡིན་ཟེར་རྒྱབ་སྐྱོར་བྱེད་མཁན་དེ་དཀོན་པོ་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ད་རྒྱལ་ཁབ་རེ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 ་ལ་ཡ་སོ་སོ་སོའི་གི་གནས་སྟངས་ལ་དཔག་པའི་གི་ཨ་ནི་ང་ཚོ་ག་པར་ཞིག་ག་ཚོད་བར་དུ་འགྲེལ་བཤད་རྒྱབ་ས་འདུག་པས། ག་ཚོད་ཞིག་བར་དུ་རྒྱབ་སྐྱོར་འཚོལ་ཡ་འདུག་པས། ཁོ་འདུག་བྱས་ནས་ཆེ་གི་ཆེ་གི་ཆེ་གི་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། སྡིངས་ཆ་གཅིག་སྒང་ལ་གནས་སྟངས་མི་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། ལགས་སོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ད་རེས་ང་ཚོ་རླུང་འཕྲིན་ཁང་ལ་ཡ་ཡུ་རོབ་ཀྱི་བོད་ཀྱི་གནད་དོན་ཐོག་ལ་ཡ་གཟིགས་ཕྱོགས་དང་འགྱུར་བ་འཕེལ་རིམ་འདི་གའི་སྐོར་ལ་ཡ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ།